ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་གལ་ཆེན་གཅིག་ནི་ཨི་ཐ་ཀ་གྲོང་ཁྱེར་གྱི་ཚོགས་ཁང་ཆེན་མོའི་ནང་ལ། ཆོས་ལུགས་ཁག་གི་མི་སྣ་ཁག་དང་ལྷན་བཞུགས་ཀྱི་ཐོག་འཛམ་གླིང་གི་ཞི་བདེའི་དོན་དུ་སྨོན་ལམ་གསོལ་འདེབས་ཀྱི་མཛད་སྒོ་ཞིག་ཐོག་ལ་ཕེབས་ཡོད་པ་དང་། དེ་བཞིན་ས་གནས་མི་མང་ཚོར་ཡང་བཀའ་སློབ་དང་མཇལ་ཁ་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། དེ་ཡང་ཐོག་མར་ཨི་ཐ་ཀ་ས་གནས་ཀྱི་བོད་མི་རྣམས་ཀྱིས་དགའ་སྤྲོའི་ཚོར་བ་རབ་ཏུ་རྒྱས་པའི་ཐོག་ནས་༸གོང་ས་མཆོག་ལ་ཕེབས་བསུ་ཞུས་ཡོད་པ་དང་། ཞབས་གཞས་གཟིགས་འབུལ་ཞུས་པར་མགོན་པོ་མཆོག་ཐུགས་དགྱེས་སྣང་ཆེན་པོ་གནང་བ་དང་། དེ་རྗེས་བཀའ་སློབ་ཕེབས་ཡོད་པ་རེད། བོད་མི་ཕྱོགས་དང་མཚམས་ག་པར་བསྡད་ཡོད་པ་ཡིན་ནའི་ང་རང་ཚང་མ་ལོ་བོད་སྤྱི་པའི་དོན་དག་གི་ལས་འགན་ཅིག་ཚང་མ་ཡོད་རེད། ད་ལྟ་འདིར་གནས་སྐབས་ལ་ཡ་བོད་ནང་ལ་ད་ཅིག་གནས་ཚུལ་ཕྱོགས་མང་པོ་ཅིག་ནས་ཅིག་རྒྱ་ནག་གཞུང་གི་སྲིད་བྱུས་དེ་དོ་དམ་པོ་ཅིག་དང་ཨ་ནི། རྒྱ་མི་མང་པོ་ཅིག་བོད་ལ་ཡ་ད་ཡོང་གི་ཡོད་བསྡད་པའི་གནས་ཚུལ་ཅིག་ད་མཐོང་བསྡད་ཡ་དེ་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་པའི་གནས་སྟངས་འདི་ཛ་དྲག་པོ་ཆགས་བསྡད་ཀྱི་ཡོད་རེད། ཡང་༸གོང་ས་མཆོག་ནས་བོད་མི་ཡོངས་ཀྱིས་ཤེས་ཡོན་གྱི་ཐོག་ལ་དོ་སྣང་སེམས་ཁུར་ཆེ་བསྐྱེད་བྱེད་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་ཕེབས་གསལ། ཕྲུ་གུ་ཚོ་གཞོན་སྐྱེས་ཚོ་སློབ་སྦྱོང་ཐོག་ལ་ངེས་པར་ཤུགས་རྒྱག་དགོས་རེད། དཔེ་གལ་ཆེན་པོ་རེད། བྱས་ཙང་ང་ཚོ་བོད་ཕྲུག་ཚོ་ནང་ནས་ཅིག་སློབ་སྦྱོང་ཡང་རྩེར་སོན་པ་ཞིག་བྱས་བྱས། ཨ་ནི་ལས་རིགས་གང་གི་ནང་ཡིན་ནའི་ལས་རིགས་གང་དང་གང་ཡིན་ནའི་ད་སོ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 འི་ཁམས་དང་མོས་པ་འཚམ་པའི་ཐོག་ནས་ད་གང་ལྟར་རིགས་གཅིག་རྐང་འཛིན་གྱི་འགན་ཁུར་གཙོ་བོ་ཞིག་བྱུང་ན་དེ་ཏན་ཏན་ང་ཚོ་བཙན་བྱོལ་ཞིག་ཏུ་ཡོད་པའི་རིང་ཡིན་པ་ཡིན་ནའི་སོ་སོ་སྒེར་གྱི་ཅིག་མི་ཚེ་མདུན་ལམ་དེ་ཏན་ཏན་ཡག་ཡོང་གི་རེད་ལ་བོད་མི་ཆེ་མཐོང་ལ་ཡིན་ནའི་ཕན་ཡག་ཅིག་རེད། དེ་ཙམ་དུ་མ་ཟད་པར་སྤྱི་པའི་དོན་དག་ཡིན་ནའི་ཕན་གྱི་རེད་ལ། མ་འོངས་པ་ལ་ཡང་གཞིས་བྱེས་མཉམ་འཛོམས་བྱུང་བའི་སོང་ལ་ཡིན་ནའི་ཏན་ཏན་ཕན་ཐོགས་རྒྱ་ཆེན་པོ་ཡོང་གི་རེད། དེ་ནས་ཕྱི་ཚེས་10ཡི་ཉིན་མོ་ཨི་ཐ་ཀ་གྲོང་ཁྱེར་གྱི་ཚོགས་ཁང་ཆེན་མོའི་ནང་ལ་ཆོས་ལུགས་ཁག་གི་འགོ་འཛིན་མི་སྣ་ཁག་དང་ས་གནས་མི་མང་གི་སྨོན་ལམ་ཚོགས་འཛོམས་ཀྱི་མཛད་སྒོའི་ཐོག་ལ་ཕེབས་བཞུགས་གནང་ཡོད་པ་དང་། ཨི་ཐ་ཀ་གྲོང་ཁྱེར་གྱི་སྤྱི་ཁྱབ་པ་ཁེ་རོལ་ཕི་ཏི་སན་གྱིས་༸གོང་ས་མཆོག་ལ་དམིགས་བསལ་ཆེ་བསྟོད་ཀྱི་གསུང་བཤད་ཞིག་གནང་བའི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། དེང་དུས་འཛམ་གླིང་འདིའི་ནང་ལ་ཕྱི་དངོས་པོའི་ཡར་རྒྱས་ཧ་ལས་པ་བྱུང་ཡོད་ཀྱང་། འཛམ་གླིང་གི་ཆོས་ལུགས་ཁག་ཚང་མ་མཛའ་མཐུན་གནས་དགོས་རྒྱུ་དེ་གལ་ཆེན་པོ་ཡིན་པའི་བཀའ་སློབ་ཕེབས་གསལ། So therefore, we really need constant effort to promote. ང་ཚོས་ཆོས་ལུགས་ཁག་ནང་ཁུལ་མཛའ་མཐུན་གནས་ཐབས་སུ་འབད་བརྩོན་རྒྱུན་ཆད་མེད་པ་བྱེད་དགོས་པ་དང་། དེ་ཡང་ཆོས་ལུགས་ཕན་ཚུན་གྱི་བར་ལ་གོ་དོན་ཤེས་རྟོགས་བྱས་པའི་བརྒྱུད་ནས་ནང་ཁུལ་བར་བརྩི་བཀུར་དང་ཆེ་མཐོང་ཡོང་ངེས་ཡིན་པ་འདི་ཡིས་འཛམ་གླིང་གི་ནང་ལ་ཆོས་ལུགས་ཁག་ནང་ཁུལ་མཛའ་འབྲེལ་ཇེ་བཟང་དུ་གཏོང་ཐུབ་ཀྱི་རེད་ཅེས་བཀའ་སློབ་གནང་ཡོད་པ་རེད། དེ་ནས་ཕྱི་ཟླ་10པའི་ཚེས་11རེས་གཟའ་ཕུར་བུའི་ཉིན་མོ་ནིའུ་ཡོག་གྲོང་ཁྱེར་ཆེན་མོའི་ནང་གཞིས་སྡོད་བོད་མི་སྟོང་ཕྲག་མང་པོ་འདུ་འཛོམས་ཀྱིས། མགོན་པོ་གང་ཉིད་ལ་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་མི་རྣམས་ལ་ཆུ་ཚོད་1དང་ཕྱེད་ཀ་ལྷག་ཙམ་གྱི་རིང་ལ། བོད་དང་གཞིས་བྱེས་བོད་མི་ཡོངས་ཀྱི་འདས་པ་དང་ད་ལྟ་མ་འོངས་པ་བཅས་ཀྱི་བདེ་སྡུག་གི་གནས་ལུགས་ཀྱི་སྐོར་ལ་བཀའ་སློབ་ཟབ་མོ་ཕེབས་པའི་གནས་ཚུལ་འདི་དག་གཟའ་འཁོར་རྗེས་མའི་ནང་ལ་ཕྱོགས་བསྡུས་བྱས་ནས་རིམ་པས་སྙན་སྒྲོན་ཞུ་ཐབས་བྱེད་ཀྱི་ཡིན། དེ་དོན་གསན་མཁན་རྣམ་པ་ཚོས་ཐུགས་སྣང་གནང་རོགས་གནང་།